1959ཕྱི་ཟླ་3པའི་ཚེས་10ཉིན་བོད་མིའི་རང་དབང་སྒེར་ལངས་བྱུང་རྗེས། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྒྱ་གར་ལ་བཙན་བྱོལ་ལ་ཆིབས་བསྒྱུར་གནང་དགོས་བྱུང་འདུག་པ་དང་། སྐབས་དེར་ངོ་ཤེས་པ་གནམ་དང་ས་མ་གཏོགས་མེད་པའི་གནས་སྟངས་ཤིག་ལ། བོད་ཀྱི་མ་འོངས་པའི་མདུན་ལམ་ཆེད། བཙན་བྱོལ་ནང་ཕུགས་རྒྱང་རིང་བའི་དགོངས་བཞེས་ཆ་བགོས་གནང་འདུག། In Tezpur, a tea-growing center of northeastern India, he is greeted by reverent crowds. ད་འདས་པའི་ལོ་དེའི་རིང་ལ་ཚང་མས་ཧུར་ཐག་པ་ཐག་བྱས། ཨ་ནི་ནེ་རུའི་བཀའ་སློབ་གནང་ནང་བཞིན་བྱས་ནས་ཨ་ནི་གཙོ་བོ་རོགས་རམ་གྱི་ཐོག་ནས་རྒྱ་གར་གཞུང་ཞེ་པོ་ཅིག་གནང་བ་རེད། ཨ་ནི་ང་ཚོ་སློབ་གྲྭ་ཁག་བཙུགས་ཡ་དེ་བྱས། ཨ་ནི་གཞིས་ཆགས་ཁག་བཙུགས་ཡ་དེ་བྱས། ང་ཚོ་དེ་དུས་59 60ཐམ་པའི་ལོ་དེ་བ་ནས་ང་ཚོ་ཕུགས་རྒྱང་རིང་པོ་ཅིག་གི་འཆར་གཞི་ཞིག་བཏིང་བྱས་འདུག་ཕྱིན་པ་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྒྱ་གར་ལ་བཙན་བྱོལ་དུ་ཞབས་སོར་བཀོད་རྗེས། ཁོང་གི་ཞབས་རྗེས་སུ་འབྱོར་བའི་བོད་མི་ཡོངས་རྫོགས་ཀྱི་འཚོ་ཐབས་དང་ཤེས་ཡོན། རིས་སུ་མ་ཆད་པའི་གྲྭ་བཙུན་ཚོའི་སློབ་གཉེར་རྒྱུན་འཁྱོངས་བྱེད་རྒྱུ་སོགས་དཀའ་ཁྲལ་གདོང་ལེན་གནང་དགོས་པའི་སྐུ་ངལ་ཁ་ཤས་བྱུང་འདུག། ད་སྐྱབས་མགོན་རིན་པོ་ཆེ་རྒྱ་གར་ལ་ཆིབས་བསྒྱུར་གནང་མ་ཐག་ཏུ་རྒྱལ་བ་རིན་པོ་ཆེའི་ཐུགས་ཀྱི་མདུན་ལ་ཡ་གདོང་ལེན་གནང་དགོས་ཡག་གི་སྐུ་ངལ་འདྲ་བོ་ཁ་ཤས་ཅིག་ཡོད་རེད། དེ་ནང་ནས་གཙོ་ཆེ་ཤོས་འདྲ་བོ་ཅིག་གསུམ་བཞི་ཅིག་ང་ཚོ་ཟུར་འདོན་བྱས་པ་ཡིན་ན། དང་པོ་དེ་བོད་མི་ཁྲི་བརྒྱད་ཡས་མས་ཅིག་མོན་གྱི་བརྒྱུད་ནས་འབྲུག་ཡུལ་གྱི་བརྒྱུད་ནས་ས་མཚམས་གཉིས་ཀྱི་ཐོག་ནས་སྐྱབས་བཅོལ་ལ་འབྱོར་བསྡད་ཡོད་རེད། ད་དེ་རྗེས་དེའི་འཚོ་ཐབས་དང་མི་ཚེའི་འགྲོ་སྟངས་བཟོ་དགོས་ཡ་དེ་ལམ་སང་གདོང་ལེན་གནང་དགོས་ཡ་གི་དཀའ་ངལ་དང་པོ་ར་བ་དེ་རེད། ད་སྐུ་ངལ་གཉིས་པ་ར་བ་དེ་བོད་ཀྱི་ནང་ལ་རྒྱལ་བསྟན་ཆབ་སྲིད་ཡོངས་རྫོགས་པ་ཆ་ཚང་མགོ་མཇུག་ལོག་པ་ཡིན་ཙང་། བོད་བརྒྱུད་ནང་བསྟན་གྱི་ཐོས་བསམ་སྒོམ་གསུམ་ལ་སོགས་པའི་གདན་ས་ཁག་གིས་མཚོན་པའི་ད་སངས་རྒྱས་བསྟན་པ་བོད་ཀྱི་རིག་གཞུང་དེ་བཅས་དེ་ད་རྩ་མེད་ལ་མི་འགྲོ་ཡག་གི་ཆེད་དུ་རྒྱུན་འཛིན་གནང་ཡག་ད་དེ་ཏོག་ཙམ་ཕུགས་རྒྱང་རིང་པོའི་དགོངས་བཞེས་གནང་དགོས་ཡག་གི་གནས་སྟངས་ཅིག་གི་ཆགས་ཡོད་རེད། དེ་ད་སྐུ་ངལ་གཉིས་པ་ར་བ་དེ་རེད། དེ་དང་ཆབས་ཅིག་ཏུ་གསུམ་པ་ར་བ་དེ། སྐྱབས་བཅོལ་ནང་ལ་ལོ་18མན་ཆད་ཀྱི་ན་གཞོན་དེ་འདྲ་ཡང་ཞེ་པོ་མང་པོ་ཞིག་ཡོད་མ་རེད་དེ་ཕྲ་ལ་ཕྲན་བུ་ཅིག་ཡོད་རེད། ད་དེ་ཚོས་དེང་རབས་ཀྱི་ཤེས་ཡོན་དང་རང་སྐད་ཡིག་ལ་སོགས་གང་ག་སློབ་སྦྱོང་བྱེད་ཡག་གི་གོ་སྐབས་ཅིག་བཙལ་དགོས་ཡ་ཡིན་ཙང་། དེའི་དྲི་བ་ར་བ་དེ་གལ་ཆེན་པོ་གཅིག་རེད། We were given tents to live in at first. That was the quick answer. To give us སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཙན་བྱོལ་དུ་འབྱོར་བའི་བོད་མི་རྒན་པ་ཚོའི་འཕྲལ་སེལ་འཚོ་རྟེན་སོགས་བཀོད་སྒྲིག་གནང་རྗེས། རྒྱ་གར་གྱི་སྲིད་བློན་པཎྜི་ཏ་ནེ་རུ་དང་སྔ་རྗེས་མཇལ་འཕྲད་བཀའ་བསྡུར་གནང་ནས། བཙན་བྱོལ་དུ་འབྱོར་བའི་བོད་ཕྲུག་ཚོར་གནའ་དེང་གི་ཤེས་ཡོན་སློབ་སྦྱོང་སྤྲོད་རྒྱུ་དེ་འཕྲལ་ཕུགས་གཉིས་ལ་གལ་འགངས་ཆེ་ཤོས་གཟིགས་ནས། དགོན་སྡེ་གྲྭ་ཚང་འཛུགས་རྒྱུ་དང་གཞིས་ཆགས་གསར་འཛུགས་གནང་རྒྱུའི་སྔོན་དུ་སློབ་གྲྭ་ཟུར་འཛུགས་གནང་རྒྱུར་དགོངས་པ་བཞེས་གནང་མཛད་འདུག་པ་དང་། ནེ་རུས་ལམ་སྟོན་གནང་བ་བཞིན་དེང་རབས་ཀྱི་སློབ་ཚན་རྣམས་ཨིན་སྐད་ནང་སློབ་ཁྲིད་གནང་འདུག་ཀྱང་། བོད་ཀྱི་སྐད་ཡིག་དང་ཆོས་རིག་སོགས་སློབ་ཁྲིད་གནང་རྒྱུ་དེ་དེ་སྔ་བོད་ནང་སློབ་གྲྭའི་འགྲོ་ལུགས་མེད་པར་བརྟེན། དེང་རབས་དང་མཐུན་པའི་སློབ་དེབ་གསར་སྒྲིག་གནང་མཁན་སློབ་དེབ་ཚོགས་ཆུང་ཟུར་འཛུགས་གནང་བ་དང་། དེ་དག་སློབ་ཁྲིད་གནང་མཁན་དགེ་རྒན་འོས་སྦྱོང་སྔ་རྗེས་གཉིས་ཟུར་འཛུགས་གནང་འདུག། ང་ཚོ་བཙན་བྱོལ་ལ་ཆགས་མ་ཐག་ཏུ། བཙན་བྱོལ་ལ་སླེབས་མ་ཐག་ཏུ་ང་ཚོ་སློབ་སྦྱོང་ཤེས་ཡོན་ཐོག་ལ་ཡ་གལ་ཆེ་ཤོས་ཤིག་བརྩིས་པ་རེད། པཎྜི་ཏ་ནེ་རུས་ཡ་ཤེས་ཡོན་གལ་ཆེན་པོ་རེད་ད་ཟེར་ནས་ནེ་རུས་མཛུབ་སྟོན་གནང་མྱོང་། ནེ་རུ་རང་ཉིད་ཀྱིས་མཛུབ་སྟོན་གནང་ནང་བཞིན་རྒྱ་གར་དབུས་གཞུང་གིས་འགན་ཆ་ཚང་བཞེས་བྱས་ང་ཚོ་སློབ་གྲྭ་དེ་བཙུགས་བྱས་འགྲོ་སོང་དེ་བཏང་བ་རེད། ད་ཨ་ད་བར་དུ་གཞི་རྩའི་ཆ་ནས་ང་ཚོ་གྲུབ་འབྲས་ཡག་ཐག་ཆོད་བྱུང་ཡོད་རེད། གང་ལྟར་གཞིས་ལུས་རྒྱ་ཆེ་མི་མང་གི་ཤེས་ཚད་ལས་སློབ་གྲྭའི་གནས་སྟངས་ལས་ང་ཚོ་བཙན་བྱོལ་ཡོང་མཁན་དེ་དྲག་ག་ཆགས་བསྡད་ཡོད་རེད། དེ་ནས་སློབ་སྦྱོང་གི་ཐོག་ལ་སྐུ་མདུན་ནས་གཙོ་བོ་དེ་མ་སུ་རི་ལ་ཡ་སློབ་གྲྭ་དང་པོ་དེ་དབུ་བཙུགས་གནང་བ་རེད་པ། གཅིག་བོད་ནས་ཡོང་མཁན་ལོ་18 17 16བྱས་པ་དང་དེ་འདྲའི་ལོ་གཞོན་ཤོས་འདྲ་ཡོད་རེད་པ། དེ་ཚོ་ཡ་སློབ་གྲྭ་བཙུགས་གནང་བྱས་སློབ་གྲྭ་དེ་དེ་དུས་ག་ལ་ཕྲེང་རིང་སྐུ་ངོ་དང་ཕྲེང་རིང་ལྷ་ལྕམ་སྐུ་ཞབས་ཞིང་གཤེགས་ཁོ་གཉིས་གཉིས་ལ་ཡ་སྐུ་མདུན་ནས་ཨ་ནི་རྩིས་སྤྲད་གནང་བྱས་སློབ་གྲྭ་དང་པོ་དེ་མ་སུ་རི་ལ་བཙུགས་གནང་བ་རེད་པ། སྐུ་མདུན་ནས་ག་དུས་ནས་ཅིག་སློབ་སྦྱོང་གལ་ཆེན་པོ་ཡིན་པ་དང་ཨ་ནི་གཞོན་སྐྱེས་ཚོ་ཡ་ད་ཁོང་ཚོ་ ག་རེ་ཟེར་དགོས་རེད། སློབ་སྦྱོང་གོ་སྐབས་དེ་ཡིན་གཅིག་མིན་གཅིག་སྤྲད་དགོས་ཡ། ད་དེའི་ཐོག་ལ་སྐུ་མདུན་ནས་ཐུགས་སྣང་ཞེ་པོ་ཅིག་གནང་གི་འདུག་ཨ། ཨ་ནི་འདི་གནང་བ་མ་ཚད་ཡང་སློབ་སྦྱོང་སྤྲད་མཁན་ཚོ་ལ་ཡང་སྐུ་མདུན་ནས་བཀའ་མོལ་གནང་། ཨ་ནི་ག་རེ་ལག་པ་ཡོད་པ་ཅིག་ག་འདྲས་བྱེད་ཀྱི་ཡོད་པ། ཨ་ནི་དངོས་གནས་བྱས་ན་ད་སློབ་སྦྱོང་གི་ཐོག་ལ་སྐུ་མདུན་དེ་དུས་དགུང་ལོ་ཆུང་ཆུང་རེད་པ། རྒྱ་གར་ནང་སློབ་གྲྭ་སྟོང་ཕྲག་མང་པོ་ཡོད་པ་དང་། གལ་སྲིད་བོད་ཕྲུག་དེ་ཚོ་རྒྱ་གར་གྱི་སློབ་གྲྭ་དེ་དག་གི་ནང་བཏང་ན། གནང་ཐབས་ཧ་ཅང་བདེ་པོ་ཡིན་ན་ཡང་། བོད་མི་རིགས་ཀྱི་སྐད་ཡིག་དང་ཆོས། མི་རིགས་ཀྱི་ངོ་བོ་བཅས་མི་ཉམས་རྒྱུན་འཛིན་བྱེད་རྒྱུ་དེ་རྒྱུ་གལ་ཆེ་དགོངས་བཞེས་དང་། ནེ་རུས་ལམ་སྟོན་གནང་བ་བཞིན། མ་འོངས་བོད་ཀྱི་འཐབ་རྩོད་སོགས་ཕུགས་རྒྱང་རིང་བའི་དགོངས་བཞེས་བླ་ན་མེད་པར་མཛད་ནས། བོད་པ་རང་གི་སློབ་གྲྭ་ཟུར་འཛུགས་གནང་འདུག། Lesson time at another school for older boys and girls. སྐུ་མདུན་ནས་བཀའ་གནང་གི་འདུག་ཨ། སློབ་གྲྭ་ངས་དང་པོ་འགོ་བཙུགས་དུས་སྒང་ལ་ཨ་ནི་སྐུ་མདུན་མ་སུ་རི་ལ་ཡ་རེད་པ། 59་དེ་པ་ཨ་ནི་པཎྜི་ཏ་ནེ་རུ་མཇལ་གནང་འདུག་ཨ། ཨ་ནི་དེ་དུས་སྒང་ལ་ཨ་ནི་པཎྜི་ཏ་ནེ་རུས་སྐུ་མདུན་ལ་ཡ་ཨ་ནི་འདུག་སེ་ཞུས་གནང་འདུག་ཨ། ཁྱེད་རང་ཚོའི་བོད་པའི་སློབ་གྲྭ་སྤུ་གུ་འདི་བྱས་རེད་པ། རྒྱ་གར་སློབ་གྲྭའི་ནང་བཅུག་པ་ཡིན་ན་ཨ་ནི་སློབ་གྲྭ་མང་པོ་ཡོད་རེད། བཅུག་ས་ཡོད་རེད། ད་ཡིན་ནའི་ཁྱེད་རང་ཚོའི་སློབ་གྲྭ་རེད་པ། སྤུ་གུ་འདི་བྱས་ད་དམིགས་བསལ་གྱི་སློབ་གྲྭའི་ནང་ང་ཚོས་ད་རྒྱ་གར་གཞུང་གིས་རོགས་རམ་སྤྲད་བྱས་ནས་ཨ་ནི་དམིགས་བསལ་སློབ་གྲྭ་བོད་པའི་སྤུ་གུའི་དོན་དག་ལ་ཡ་དམིགས་བསལ་སློབ་གྲྭ་ཁ་ཤས་ཅིག་བཙུགས་བྱས་ད་དེ་ཚོའི་ནང་ལ་སྤུ་གུ་དེ་ཚོ་བཞག་པ་ཡིན་ན་ཡག་པོ་ཡོད་རེད། ད་ག་ནང་བཞིན་ཨ་ནི་རྒྱ་གར་སྐད་ཡིག་འདྲ་མ་འདྲ་མང་པོ་ཡོད་རེད། ཡིན་ནའི་ཁྱེད་རང་ཚོའི་སྤུ་གུ་འདི་བྱས་ད་ག་རེ་ཟེར་དགོས་རེད། སོ་སོའི་ད་ལྟ་ཨ་ལེ་ངས་ད་ལྟ་ཨིན་ཇིའི་ཐོག་ནས་སློབ་སྦྱོང་སྤྲད་ན་ཡག་པོ་ཡོད་རེད། ཨ་ནི་འདིའི་ནང་སློབ་གྲྭའི་ནང་ཨ་ནི་སོ་སོའི་མ་སྐད་དེ་བདག་པོ་བརྒྱབ། ཨ་ནི་བོད་པའི་སློབ་གྲྭ་ཟུར་དུ་ཨ་ནི་བཙུགས་ན་ཡག་པོ་འདུག། ཨ་ནི་འདི་སྐུ་མདུན་དང་པཎྜི་ཏ་ནེ་རུས་བཀའ་མོལ་གནང་བྱས་འདི་འདྲས་ཅིག་ཐག་གཅོད་གནང་འདུག་པ། Central schools for Tibetans have been opened at hill stations like Mussoorie, Simla, Darjeeling, Dalhousie, Pachmarhi and Kalimpong. བོད་པའི་སློབ་གྲྭ་ཟུར་དུ་བཙུགས་ཡ་དེ་ཧ་ལས་པའི་རླབས་ཆེན་གྱི་དགོངས་བཞེད་ཅིག་ད་ཡིན་པ། སྔོན་མ་ཆུང་དུས་དེ་ཞེ་དྲག་མགོ་ཚོས་པ་མ་རེད། ད་ད་ལྟ་ཚོར་བ་ཤུགས་ཆེན་པོ་སླེབས་ནས་གོང་ས་སྐྱབས་མགོན་ཆེན་པོ་གིས་སློབ་གྲྭ་ཟུར་དུ་བཙུགས་ནས་ཨ་ནི་དེང་དུས་དང་སྲོལ་རྒྱུན་དང་གཉིས་ཆར་སློབ་སྦྱོང་སྤྲད་ཡག་གི་ད་གོ་སྐབས་དེ་འདྲ་ཅིག་ཨ་ནི་རྒྱ་གར་གཞུང་ལ་འབྲེལ་བ་བྱས་ནས་བཙུགས་གནང་བ་དེ་ད་འདིའི་གི་བཀའ་དྲིན་རེད་མ་གཏོགས། གལ་སྲིད་འདིའི་སྐབས་དེར་གོང་ས་མཆོག་གིས་ད་རྒྱ་གར་སློབ་གྲྭ་ནང་ལ་ཡ་ད་བཀྲམ་བཞེས་པ་འདྲ་བྱས་ན་ལས་སླ་ཤོས་དེ་རེད་པ། ཟུར་དུ་དེ་འདྲའི་བཙུགས་ནས་དེ་གནང་ཡ་དེ་ད་ག་སོག་རེད། དགོངས་བཞེད་དེ་ད་མངོན་ཤེས་ད་སངས་རྒྱས་རེད། སངས་རྒྱས་སངས་རྒྱས་རེད་པ། མེད་མངོན་ཤེས་མཁྱེན་ནས་ཟུར་དུ་བཙུགས་པ་དེ་ད་ཧ་ལས་རླབས་ཆེན་རེད། གལ་སྲིད་དེ་འདྲའི་ཅིག་བཙུགས་ཐུབ་མེད་ན། འོ་ཡིན་ན་ད་ཆ་ད་བོད་པའི་བོད་ཡིག་མ་ཤེས། བོད་པའི་བོད་སྐད་རྒྱབ་མ་ཐུབ་ཡ། ད་ལྟ་འདི་བཙུགས་པའི་བཀའ་དྲིན་ལ་བརྟེན་ནས་ཨ་ནི་བོད་མི་སྒྲིག་འཛུགས་སྲི་ཞུ་བ་ཚང་མ་ད་འདིའི་སྐབས་ཀྱི་སློབ་སྦྱོང་བྱས་ནས་ད་ལྟ་དེ་འགན་འཁུར་བསྡད་མཁན་ཅིག་རེད། 1960ཐམ་པའི་ལོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་བཞུགས་སྒར་རྡ་རམ་ས་ལར་གནས་སྤོས་གནང་རྗེས། ཀུ་ལུ་སོགས་ལམ་སྲོལ་ནང་ཡོད་པའི་ཕ་མ་ཚོའི་ཕྲུ་གུ་མང་པོར་དཀའ་ངལ་ཆེན་པོ་འཕྲད་ཀྱི་ཡོད་པ་མཁྱེན་རྟོགས་བྱུང་མཚམས། གཞུང་ཞབས་འགའ་ཤས་ཆེད་གཏོང་གནང་ནས་ཕྲུ་གུ་དེ་ཚོ་རྡ་རམ་ས་ལར་ཁྲིད་དགོས་པའི་བཀའ་སློབ་ལམ་སྟོན་གནང་འདུག་པ་དང་། རྡ་རམ་ས་ལར་འབྱོར་རྗེས་སྐུའི་གཅེན་མོ་ཚེ་རིང་སྒྲོལ་མ་ལགས་སུ་བུ་ཕྲུག་དེ་དག་ལ་བདག་གཅེས་བྱེད་དགོས་པའི་བཀའ་མངགས་གནང་བ་བཞིན། རྡ་རམ་ས་ལར་བུ་བཅོལ་ཁང་གསར་འཛུགས་གནང་ཞིང་། དེ་རྗེས་མ་སུ་རིར་ཕྲེང་རིང་རིག་འཛིན་སྒྲོལ་མ་ལགས་ཀྱི་དབུ་ཁྲིད་འོག་བུ་ཁྱིམ་ཟུར་འཛུགས་གནང་འདུག་པ་དང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བུ་བཅོལ་ཁང་དེ་དག་གི་ནང་ཡོད་པའི་ཕྲུ་གུ་ཚོར་ཧ་ཅང་ཐུགས་མཉེས་པོའི་བྱམས་སྐྱོང་གནང་འདུག་པ་མ་ཟད། ཁོང་ཚོའི་མ་འོངས་པའི་མདུན་ལམ་ལ་དུས་རྟག་ཏུ་འབྲེལ་ཡོད་ལས་བྱེད་ཚོར་བཀའ་མངགས་གནང་འདུག། ག་རེ་ཟེར་ན་དེ་དུས་སྒང་ལ་དཔེར་ན་སྐུ་མདུན་ད་ལྟ་སྭ་ག་ཨཱ་ཤྲམ་བཞུགས་གདན་བྱེད་དགོས་རེད་པ། ཨ་ནི་སྭ་ག་ཨཱ་ཤྲམ་ནས་འཛོམས་འཛོམས་རྦད་དེ་ཞབས་ཐང་ང་ཕེབས། ཨ་ནི་བུ་ཕྲུག་ཁྱིམ་སྡེ་ཕེབས། ཨ་ནི་སྤུ་གུ་དེ་ཚོ་གཅིག་ཐུག་གནང་། སྤུ་གུ་དེ་ཚོ་ཁ་ཤས་སྦྱང་གཞི་སྒང་ལ་ཡི་གེ་བྲིས་ཀྱི་ཡོད་ན་ཨ་ནི་ཡི་གེ་ག་འདྲས་བྲིས་ཀྱི་ཡོད་པ་དེ་ཚོ་གཟིགས། ཨ་ནི་ཡང་འཛོམས་འཛོམས་སྤུ་གུ་གསར་པ་འདི་འབྱོར་བ་ཡིན་ན་ཨ་ཅག་ལགས་ཀྱིས་སྤུ་གུ་གསར་པ་དེ་བྱས་གང་ག་རུག་རུག་བཟོས་གནང་། ཨ་ནི་ཡང་ ཕོ་བྲང་ལ་ཡ་ཁྲིད་ཕེབས། ཨ་ནི་ཕོ་བྲང་ལ་ཡ་སྐུ་མདུན་མཇལ་ཁ་ཞུས་གནང་། ཨ་ནི་སྐུ་མདུན་ཡང་སྤུ་གུ་དེ་ཚོ་བཀའ་མོལ་གནང་། སྤུ་གུ་དེ་ཚོ་དཔེ་བརྩེ་དུང་དང་སྐུ་མདུན་ནས་ད་སྤུ་གུ་དེ་ཚོའི་ཤེས་ཡོན་གྱི་ཐོག་ལ་ཅིག་མ་འོངས་པ་ཡག་པོ་ཡོང་ཡ་ལ་སྐུ་མདུན་ནས་ཐུགས་འགན་ཞེ་དྲག་བཞེས་པ་རེད་ལབ་འོང་། ཡང་སེ་ཡང་སེ་ཕེབས་ཀྱི་རེད། རྒྱ་གར་ལྷོ་ཕྱོགས་སུ་བོད་མིའི་གཞིས་ཆགས་དང་སྡོད་སྒར་གསར་འཛུགས་གནང་རྗེས། གཏན་འཇགས་སློབ་གྲྭ་ཆེ་ཁག་བདུན་གསར་འཛུགས་གནང་ཡོད་པའི་ཁར། བོད་མིའི་འདུས་སྡོད་ས་གནས་སོ་སོར་ཉིན་སློབ་གསར་འཛུགས་གནང་འདུག་པ་དང་། སྐབས་གཅིག་ལ་རྒྱ་གར་དང་བལ་ཡུལ་གཉིས་ཀྱི་ནང་བཙན་བྱོལ་བོད་མིའི་སློབ་གྲྭ་80་གྱ་གྲངས་ཤིག་གསར་འཛུགས་གནང་ནས། བོད་ཕྲུག་ཚོར་ཤེས་ཡོན་གོ་སྐབས་ཆ་ཚང་བ་གནང་འདུག་པ་དང་། སློབ་གྲྭ་དེ་དག་གི་ནང་ཉིན་རེའི་སློབ་སྦྱོང་སྤྲོད་ཕྱོགས་དང་འཕེལ་རྒྱས་སོགས་ལ་རྒྱུན་དུ་ཐུགས་སྣང་ཧ་ཅང་ཆེན་པོ་གནང་འདུག་གཞིས་ཆགས་སོགས་བོད་མིའི་འདུས་སྡོད་ས་གནས་ཁག་ཏུ་ག་དུས་ཆིབས་བསྒྱུར་གནང་བ་ཡིན་ན་ཡང་། ས་གནས་དེར་ཡོད་པའི་སློབ་གྲྭ་ཁག་ལ་ཐུགས་ཞིབ་ཀྱི་ཆེད་དུ་ཆིབས་བསྒྱུར་གནང་བ་མ་ཟད། ཤེས་ཡོན་སློབ་གསོའི་སྐོར་ལ་བཀའ་སློབ་ཡང་ནས་ཡང་དུ་གནང་འདུག། ཨེ་འདྲ་ཨ་ད། སློབ་སྤྱི་ཨ་ད་ལས་བསྡོམས་ཀྱི་ཐོག་ལ་ཡ། མ་སར་ནང་བཞིན་བྱས། སྐབས་དེ་དུས་ཧ་ལམ་རེས་མོས་རེས་མོས་བྱས་ནས་སློབ་གྲྭ་ཁག་ཡོངས་རྫོགས་ལ་ལོ་ཆ་ཆེན་བཟོ་འདྲ་ཅིག་གཟིགས་སྐོར་གནང་ཡ་དེ་གཙོ་བོ་དེ་ནི་མང་ཚོགས་ལ་སེམས་ཤུགས་སྤར་ཡ་དང་ཨ་ནི་སློབ་སྦྱོང་གི་ཐོག་ལ་དོ་སྣང་ཡག་པོ་སླེབས་ཡག་གི་ཐོག་ལ་ཐུགས་ཁུར་ཆེན་པོ་བཞེས་ནས་སྐུ་ངལ་མང་པོ་བསྐྱོན་ཤག་སློབ་གྲྭ་ཡོངས་རྫོགས་ལ་ལོ་ཆ་ཆེན་བཟོ་འདྲ་ཅིག་རེས་མོས་བྱས་ནས་སྐོར་བསྐྱོན་ནས་དེ་ནང་འདི་བཀའ་དྲིན་ལ་བརྟེན་ནས་ད་གང་ལྟར་སྐབས་དེ་དུས་ཀྱི་ཕྱག་ལས་གནང་མཁན་ཚང་མའི་ལྷག་བསམ་དང་སེམས་ཤུགས་རྩེ་གཅིག་ཏུ་དེ་བྱས་ནས་སྐུ་མདུན་ནས་ཐུགས་རེ་གནང་བ་གཞིར་བཟུང་བྱས་ནས་ཁོ་རང་ཚོ་སྐུ་ངལ་བསྐྱོན་ནས་ད་འབྲས་བུ་ད་ལྟ་ང་ཚོས་མཐོང་ཡས་ཡོད་པ་འདི་བྱུང་བ་རེད། རྒྱ་གར་དང་བལ་ཡུལ་ནང་གཏན་འཇགས་སློབ་གྲྭ་དང་ཉིན་སློབ་ཡོད་པ་རྣམས་ཀྱི་ཤེས་ཡོན་སློབ་གསོའི་ལམ་ལུགས་དེ་རྒྱ་གར་གྱི་ཤེས་ཡོན་ལམ་ལུགས་ཐོག་བསྐྱོད་དགོས་ཀྱི་ཡོད་པ་དང་། སློབ་ཚན་ཚང་མ་དབྱིན་སྐད་ནང་སློབ་ཁྲིད་བྱེད་དགོས་ཀྱི་ཡོད་པར་བརྟེན། ཤེས་རིག་ཚོགས་ཆེན་སྔ་རྗེས་སུ་ཚན་རིག་སོགས་དེང་དུས་ཀྱི་སློབ་ཚན་རྣམས་བོད་སྐད་ནང་སློབ་ཁྲིད་བྱེད་ཐུབ་པ་དགོས་པའི་བཀའ་སློབ་ལམ་སྟོན་གནང་འདུག། ལྷག་པར་བོད་གཞུང་གཏན་ཉིན་སློབ་གྲྭ་ཁག་ནས་ལོ་རེ་བཞིན་ཐོན་མཁན་མང་དུ་སོང་བའི་ཁོངས་ནས། སློབ་ཁྲིད་བྱེད་མཁན་དགེ་རྒན་གསོ་སྐྱོང་གནང་བ་བཅས་ལ་བརྟེན་ནས། ཚན་རིག་དང་ཨང་རྩིས་སོགས་སློབ་ཚན་གཞན་རྣམས་བོད་ཡིག་ནང་སློབ་ཁྲིད་བྱེད་ཐུབ་པའི་ཆ་རྐྱེན་ཚང་བ་དང་། གོང་ས་མཆོག་གི་བཀའ་སློབ་དགོངས་དོན་བཞིན། དམའ་རིམ་འཛིན་གྲྭ་ནས་འགོ་འཛུགས་བྱས་ཏེ། རིམ་བཞིན་ཚན་རིག་སོགས་སློབ་ཚན་གཞན་རྣམས་བོད་སྐད་ནང་སློབ་ཁྲིད་བྱེད་རྒྱུར་སློབ་དེབ་ཕྱོགས་སྒྲིག་གནང་འདུག། སྐུ་མདུན་ནས་ཁྱིམ་ཚང་གི་དབུ་འབྱེད་དེ་ཆིབས་བསྒྱུར་གནང་བ་རེད། ཨ་ནི་སྐུ་མདུན་ནས་ཆིབས་བསྒྱུར་གནང་རྗེས་ཨ་ནི་ང་ཚོ་གང་ག་སྐུ་མདུན་ཁྱིམ་ཚང་གཉིས་པའི་རྡོ་བཀྱག་སྒང་དེ་བཞེངས་རྗེས་ཨ་ནི་བཀའ་སློབ་གནང་སོང་། བཀའ་སློབ་ག་རེ་གནང་སོང་ཟེར་ན། དེ་དུས་སྒང་ལ་སྐུ་མདུན་ནས་ད་བོད་པའི་སྤུ་གུ་མང་པོ་ཅིག་བྱས། སློབ་གྲྭ་མང་པོ་བྱས། ད་ག་ནང་བཞིན་ང་ཚོས་ད་བོད་པའི་སྤུ་གུ་དེ་བྱས་སློབ་སྦྱོང་ད་ལྟ་ཨ་ནི་དེང་དུས་ཀྱི་སློབ་སྦྱོང་ཅིག་སྤྲད་ཀྱི་ཡོད་རེད། ཨ་ནི་སློབ་སྦྱོང་དེ་རྦད་དེ་ཨ་ནི་རྒྱ་གར་རྒྱལ་ཡོངས་ནང་ལ་ཡ་ཨ་ནི་ངོས་འཛིན་བྱེད་ཐུབ་པའི་སློབ་སྦྱོང་ཅིག་ཨ་ནི་འདུག་རྒྱ་གར་གཞུང་གིས་རོགས་གནང་ཨ་ནི་འདུག་བྱས་ནས་ང་ཚོས་སྤྲད་ཀྱི་ཡོད་རེད། ད་ཡིན་ནའི་ང་ཚོས་བསམ་བློ་བཏང་དགོས་འདུག། ཨ་ནི་བསམ་བློ་བཏང་བྱས་ང་ཚོའི་སྤུ་གུ་ཚོ་སོ་སོའི་མ་སྐད་ཀྱི་ཐོག་ནས་ད་སློབ་སྦྱོང་ཅིག་སྤྲད་ཡ་གལ་ཆེན་པོ་མེད་འགྲོ། སྐུ་མདུན་ནས་72ལ་འདི་གསུངས་སོང་བ། རང་གི་སྐད་དེ་ཆུང་དུས་ལ་མ་བསླབ་པ་བྱས། ཡར་ཚེ་ནས་བསླབ་པ་དེ་གིས་སྐད་ཡིག་གཞན་པ་བསླབ་པ་དང་འདྲ་པོ་ཆགས་འགྲོ་གི་རེད་བ། ཕ་སྐད་ལབ་ནའི་འགྲིག་གི་འདུག། མ་སྐད་ལབ་ནའི་འགྲིག་གི་འདུག། དེ་གཟུགས་པོའི་གྲུབ་ཆ་དང་མཉམ་དུ་ལ་ཡོང་མཁན་གྱི་ངག་གི་རང་བཞིན་དེ་མ་བྲལ་བ་བྱས་ནས་བསྡད་དགོས་ཡ་དེ་གལ་ཆེན་པོ་ཡིན་པ་དེ་ཤེས་ཡོན་སྲིད་བྱུས་ཀྱི་ད་ནང་དོན་གཙོ་བོ་ལབ་དེ་རེད། དེ་ཤེས་ཡོན་སྲིད་བྱུས་ནང་ལ་བཞག་ཡོད་རེད། ཡིན་ནའི་སློབ་གྲྭ་ཚང་མའི་ནང་ལ་ཤེས་ཡོན་སྲིད་བྱུས་ལག་ལེན་བསྟར་ཐུབ་པ་དང་མ་ཐུབ་པ་ཅི་རིགས་བྱུང་བ་རེད་པ། དེ་ཡིན་ཙང་སྤྱིར་བཏང་ཤེས་ཡོན་ཁོ་རང་ཤེས་ཡོན་སྲིད་བྱུས་ཁོ་རང་ངོ་བོ་ལ་བལྟས་པ་ཡིན་ན་ཕན་ཐོགས་ཆེན་པོ་ཡོང་ཡག་གི་ནུས་པ་དེ་ཡོད་རེད། ད་དེ་ག་ག་ཚོད་ཀྱི་ལག་ལེན་བསྟར་ཐུབ་མ་ཐུབ་དེ་རྒྱུན་ལྡན་ཕྱག་ལས་གནང་མཁན་དང་དགེ་རྒན་ཚོ་ལ་རག་ལས་པ་ཅིག་རེད་པ། གོང་ས་མཆོག་གི་བཀའ་སློབ་དགོངས་དོན། རྡ་རམ་ས་ལའི་བོད་ཕྲུག་ཁྱིམ་སྡེས་ཐོག་མར་དམའ་རིམ་འཛིན་གྲྭའི་བར་ཚན་རིག་དང་ཨང་རྩིས། སྤྱི་ཚོགས་ཚན་རིག་བཅས་བོད་ཡིག་ནང་སློབ་ཁྲིད་བྱེད་ཐུབ་རྒྱུར་སློབ་དེབ་ཕྱོགས་སྒྲིག་གནང་རྒྱུའི་ལས་གཞི་འགོ་འཛུགས་བྱས་འདུག་པ་མ་ཟད། ཚོད་ལྟ་ཡང་གནང་ནས་རིམ་བཞིན་བོད་ཡིག་ནང་སློབ་ཁྲིད་གནང་རྒྱུ་འགོ་འཛུགས་གནང་འདུག་པ་དང་། གོང་ས་སྐྱབས་མགོན་ཆེན་པོ་མཆོག་གི་དགོངས་གཞི་བཞིན། བོད་མིའི་སྒྲིག་འཛུགས་ཀྱི་ཤེས་ཡོན་སྲིད་བྱུས་གཏན་ལ་ཕབ་ནས། བཙན་བྱོལ་བོད་མིའི་སློབ་གྲྭ་ཁག་གི་ནང་དེང་སྐབས་སློབ་ཚན་ཚང་མ་བོད་ཡིག་ནང་སློབ་ཁྲིད་གནང་གི་ཡོད་པ་མ་ཟད། གོང་ས་སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ལམ་སྟོན་བཞིན། ད་ལྟའི་ཆར་ཤེས་རིག་ལས་ཁུངས་ཀྱིས་དེང་དུས་ཀྱི་སློབ་ཚན་ཚང་མའི་སློབ་དེབ་བོད་ཡིག་ནང་བཟོ་སྒྲིག་གནང་ཟིན་ཡོད་པ་མ་ཟད། བོད་ཡིག་ནང་ཟུར་ལྟའི་སློབ་དེབ་སོགས་རྣམ་གྲངས་མང་པོ་ཞིག་ཕྱོགས་སྒྲིག་པར་སྐྲུན་གནང་ནས་བོད་ཀྱི་སྐད་ཡིག་གི་གནས་ཚད་གོང་མཐོར་འགྲོ་རྒྱུར་གྲུབ་འབྲས་ཆེན་པོ་བྱུང་ཡོད་པ་རེད། སྐྱབས་རྗེ་ཟམ་གདོང་རིན་པོ་ཆེ་གོང་ས་མཆོག་གི་བཀའ་གཞིར་བཟུང་དགོངས་པ་གཞིར་བཟུང་སྟེ་ཤེས་ཡོན་སྲིད་བྱུས་བཟོས་གནང་ནས་ལག་བསྟར་ད་ལྟ་གནང་དང་གནང་བཞིན་པ་རེད། དམའ་རིམ་ད་ལྟ་ཆ་ཚང་བོད་ཡིག་ཐོག་ནས་སློབ་ཁྲིད་བྱེད་དགོས་པ། ཨ་ནི་འཛིན་གྲྭ་ད་ལྟ་ཚན་རིག་འཛིན་གྲྭ་8པ་བར་དུ་ཀློག་དེབ་ཆ་ཚང་བཟོས་ཚར། སྤྱི་ཚོགས་ཚན་རིག་དང་ཨང་རྩིས་གཉིས་འཛིན་གྲྭ་9པ་བར་དུ་ད་བཟོས་ཚར། ད་ལག་ལེན་བསྟར་ཡ་དེ་ད་ལྟ་རྡ་ས་བོད་ཁྱིམ་དང་མ་སུ་རི་བོད་ཁྱིམ་ད་འཛིན་གྲྭ་6པ་ཡིན། དམའ་རིམ་དེ་ཡིན་རེད་བ། འཛིན་གྲྭ་6པ་ཡར་ལྟ་དེ་སྤྱི་ཚོགས་ཚན་རིག་ལག་ལེན་བསྟར་ཡ་འགོ་ཚུགས་ཚར། སམ་བྷོ་ཊ་གིས་ང་ཚོ་སློབ་གྲྭ་བཞི་ལྔ་ཅིག་སྔོན་ལ་འགོ་ཚུགས་ཤག་རིམ་པས་རིམ་པས་ཤེས་རིག་ལས་ཁུངས་ཀློག་དེབ་བཟོ་བཞིན་པ་རེད། ཀློག་དེབ་བསྐྱར་ཞིབ་བྱེད་ཀྱི་ཡོད་རེད། དེ་གཞིར་བཟུང་རིམ་པས་རིམ་པས་ད་གོང་ས་མཆོག་བཀའ་ནང་བཞིན་བཀའ་གཞིར་བཟུང་ཨ་ནི་ཤེས་ཡོན་སྲིད་བྱུས་ཀྱི་འདི་ནང་ལ་ལམ་སྟོན་གནང་བ་གཞིར་བཟུང་ཆ་ཚང་ང་ཚོའི་ལག་ལེན་འཁེལ་བ་ཅིག་ད་ང་ཚོའི་ལས་འགན་ཆགས་པ་རེད། འཁེལ་བ་བྱེད་ཐུབ་པར་འགྱུར་བ་འགྲོ་གི་འདུག་བསམ་ཚོར་བ་ཅིག་ཏན་ཏན་ཡོད། དེ་རིང་ང་ཚོ་སློབ་ཚན་འདི་གང་བྱ་ག་ཡིན་པ་འགྲོ་འདུག་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་འཕྲལ་ཕུགས་དགོངས་བཞེད་དང་ལམ་སྟོན་འོག་བཙན་བྱོལ་ནང་གཞིས་ཆགས་དང་དགོན་སྡེ་བསྐྱར་འཛུགས་གནང་རྒྱུ་སོགས་ལས་དོན་མང་པོར་གྲུབ་འབྲས་མངོན་གསལ་བྱུང་ཡོད་པ་དང་། ལྷག་པར་བཙན་བྱོལ་ནང་གསར་སྐྱེས་བྱུང་བའི་བོད་ཕྲུག་ཚང་མར་ཤེས་ཡོན་སློབ་སྦྱོང་གི་གོ་སྐབས་གནང་རྒྱུར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགོངས་བཞེད་བཞིན་ཤེས་ཡོན་སློབ་སྦྱོང་སྤྲོད་རྒྱུར་གྲུབ་འབྲས་བཟང་ཤོས་བྱུང་ཡོད་པ་རེད། ཅོ་ཉམས་མྱོང་གི་ཐོག་ནས་ཤེས་ཡོན་གྱི་སྒང་ལ་ཡང་གྲུབ་འབྲས་ཤུགས་ཆེན་པོ་ཐོན་པ་དེ་ང་ཚོ་མང་པོ་ཅིག་གིས་སྤོབས་པ་བྱེད་ཀྱི་ཡོད་རེད། དེ་བྱེད་འོས་པ་རེད། ད་རེད་དེ་ཡིན་ནའི་ད་ཅིག་ད་སྤོབས་པ་བྱེད་འོས་པ་དེ་ག་ན་ང་རང་ཚོའི་སྤྱི་ཚོགས་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་བརྒྱ་ཆ་མ་སོང་ནས་བསྡོམས་པ་ཡིན་ན་འཚར་ལོངས་བྱེད་མཁན་ནང་ལོགས་ལ་ཡང་བརྒྱ་ཆ་100་ཐམ་པ་ཧ་ལམ་ཡི་གེ་ཀློག་ཤེས་མཁན་རྐྱང་རྐྱང་ཆགས་པ་རེད་བ། ལི་ཊ་རེ་སི་དེ་ག་ད་དེ་སྔ་བོད་ཀྱི་ལོ་རྒྱུས་ལ་བྱུང་མ་མྱོང་འདྲ་བ་དེ་འདྲ་བྱུང་ཡོད། ད་དེ་འདྲའི་ཐོག་ནས་ཅིག་དམའ་རིམ་དང་གཞི་རིམ་གྱི་ཤེས་ཡོན་ཅིག་ཚང་མ་ལ་སླེབས་ཐུབ་པ་ཅིག་ད་དེ་ང་ཚོ་ཡང་སྤོབས་པ་བྱེད་འོས་ཀྱི་གཞི་ཅིག་རེད། ད་ཡིན་ནའི་སྐུ་མདུན་གྱིས་གང་ལྟར་ཅིག་ཏོག་ཙམ་ཐུགས་ཕམ་ཡོད་པའི་གཞི་གཅིག་དེ་ང་ཚོ་རིགས་གཅིག་རྐང་འཛིན་གྱི་སྡེ་ཚན་ལ་ཡང་ང་ཚོ་ད་ལྟ་བར་དུ་ཤུགས་ཆེན་པོ་ཞེ་དྲག་ཐོན་ཐུབ་ཡོད་མ་རེད། དཔེར་ན་ཅིག་རྒྱ་གར་ཆ་བཞག་པ་ཡིན་ན་ཅིག་ད་སློབ་དཔོན་གྱི་རིམ་པའི་ནང་བར་དུ་འགྲོ་ཐུབ་མཁན་མང་པོ་ཅིག་མ་གཏོགས་གང་ལྟར་ཅིག་ཆེད་ལས་པ་གང་ལྟར་པོ་རོ་ཕེ་ཤ་ནལ་དང་ལྷག་པར་དུ་ད་ལྟ་PhD་ལེ་ཝལ་ཐོག་ལ་ཡང་འབུམ་རམས་པའི་ལེ་ཝལ་ཐོག་ནས་ཨ་ནི་མཁས་པ་ཆེན་པོ་དེ་འདྲ་ང་ཚོ་ད་ལྟ་མང་པོ་ཐོན་ཐུབ་ཡོད་མ་རེད། ད་ཕྱོགས་གཅིག་ནས་མཐུན་རྐྱེན་དང་མང་པོ་ཅིག་རེད། གོ་སྐབས་རེད། ད་འདི་སྔས་མ་མང་པོ་བཀའ་གནང་སོང་། བོད་མི་ཚོ་འདས་པའི་ལོ་70་ལ་ཉེ་བའི་རིང་རྒྱ་གར་དང་བལ་ཡུལ་ནང་བཙན་བྱོལ་དུ་གནས་དགོས་བྱུང་ཡོད་ན་ཡང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་འཕྲལ་ཕུགས་དགོངས་བཞེད་བླ་ན་མེད་པའི་བཀའ་དྲིན་ལ་བརྟེན་ནས། མི་འབོར་ཆེ་བའི་རྒྱ་གར་གྱི་ནང་བོད་མི་ཚོ་ཁ་ཐོར་སིམ་འཛུལ་མ་སོང་བར། ས་གནས་གཅིག་ཏུ་གནས་ཐུབ་པར་བརྟེན། བོད་མི་རིགས་ཀྱི་ངོ་བོ་སྲུང་སྐྱོབ་ཐུབ་པའི་མཛད་འཕྲིན་བསྐྱངས་འདུག། སྦེལ་ཀོབ་པའི་གཞིས་ཆགས་དང་པོའི་གྲས་རེད། བྱས་ནས་ད་གཞིས་ཆགས་དེའི་དེ་ད་སྐབས་དེ་དུས་ང་ཚོ་བོད་པ་ཚོ་བསམ་བློ་ཐུང་ཐུང་རུ་ཅིག་རེད་ལ། ལོ་ཁ་ཤས་ནང་ད་ཅིག་བོད་ལ་འགྱུར་བ་འགྲོ་གི་རེད་ཟེར་ཡ་རེད་བ། ཨེ་ནི་བོད་མི་ཅིག་ཧི་མ་ལ་ཡའི་རི་རྒྱུད་རང་བསྡད་ཐུབ་ན་ཡག་གི་རེད་ཟེར་ཡ་རེད་བ། ད་ལྷོ་ཕྱོགས་མའི་སོར་འགྲོ་དགོས་ཟེར་ལབ་ན་རྦད་དེ་ཨེ་ནི་ཅིག་ཞེ་པོ་ཅིག་ད་སེམས་ཐག་རིང་པོ་རུ་ཞེ་པོ་ཅིག་ཆགས་བྱས། དེ་འདྲ་བྱས་དུས་ཚོད་བྱུང་བ་རེད། རེད་དེ་ཡིན་ནའི་ད་ང་ཚོ་བཙན་བྱོལ་ཆགས་པའི་གནས་བབ་དེ་གང་ལྟར་ག་ས་ད་ང་ཚོ་དཀའ་ངལ་འཕྲད་ས་དེ་སྟོབས་ཆེན་རྒྱལ་ཁབ་ཅིག་ལ་ཐུག་པ་ཡིན་དུས་ཙང་ནས་དུས་ཡུན་ཐུང་ཐུང་ཅིག་ལ་ཐག་བཅད་ཐུབ་ཀྱི་རེད་བསམ་པ་དེ་དུས་ནས་རེ་བ་བརྒྱབ་ཡོད་མ་རེད། རེ་བ་བཟང་ས་ནས་བརྒྱབ། གྲ་སྒྲིག་སྡུག་ས་ནས་བྱས་ཟེར་ནས་ལབ་བསྡད་ཡ་འདི་བྱས་ནས་ད་ང་ཚོ་མི་རབས་ནས་མི་རབས་རང་དབང་ལུང་པའི་ནང་བསྡད་ནས་བོད་སྤྱི་པའི་དོན་དག་ཅིག་འཐབ་རྩོད་བྱེད་ཡ་ཅིག་བྱེད་དགོས་བྱུང་ན་ད་འཐབ་རྩོད་བྱེད་མཁན་གྱི་མི་ཁོ་ར་མི་སྡེ་ཁོ་ར་ཧྲ་ཏག་ཏག་ཅིག་མ་བྱུང་ན་ཡོང་ཡ་ཡོད་མ་རེད། ས་འདི་འདྲ་ཡིན་དུས་ད་ས་ཆ་ཉེན་ཀྱང་ཁྱད་ཀྱི་མི་འདུག་ཧི་མ་ལ་ཡའི་རི་རྒྱུད་དང་ ཐག་རིང་ལ་སྐད་ཆ་གང་མི་འདུག་ད་གང་ལྟར་བོད་མི་རུག་རུག་བྱས་ནས་སྡོད་ས་ཡོད་པའི་གཞིས་ཆགས་ཤིག་དགོས་ཀྱི་ཟེར་ནས་པཎྜི་ཏ་ནེ་རུ་ལ་ཞུས་པ་རེད། ནེ་རུས་ད་ག་རང་ཡག་པོ་འདུག་ཅེས་གསུངས་ནས་ད་མངའ་སྡེ་མང་པོ་ཅིག་ལ་ཡང་འབོད་སྐུལ་གནང་། ཨ་ནི་དེ་དུས་མའི་སོར་མངའ་སྡེ་ཟེར་གྱི་ཡོད་རེད། མའི་སོར་མངའ་སྡེ་དེ་དུས་ཅིབ་མི་ནི་སི་ཊར་སྟབས་ཡག་ཅིག་ལ་ནི་ཇ་ལིང་ག་པ་ཡོད་རེད། ཡིན་པ་རེད། ཨ་ནི་ནི་ཇ་ལིང་ག་པ་ང་56་ལོ་ནས་ངོ་ཤེས་པ་ཡིན། དངོས་གནས་དྲང་གནས་བོད་ཀྱི་དོན་དག་ལ་ཡང་ཞེ་པོ་ཅིག་གི་ཤ་ཚ་དང་སེམས་ཁུར་གནང་མཁན་ཅིག་ཡོད་ས། དེ་འདྲ་ཡིན་དུས་དེ་འདྲ་གི་ཐོག་ནས་ད་ང་ཚོ་མངའ་སྡེ་འདིའི་ནང་ལ་ད་གཞིས་ཆགས་མང་ཤོས་ཚུགས་བསྡད་ཡོད་རེད། འདུག་ཟེར་ནས་ད་གཞིས་ཆགས་ཀྱི་དེ་བཙུགས་པ་རེད། བཙན་བྱོལ་བ་གཞན་དག་དང་བསྡུར་བ་ཡིན་ན་ང་ཚོ་གཞིས་ཆགས་དེ་དེ་ཡག་ཐག་ཆོད་ཟེར་བ་རེད། ད་གཞིས་ཆགས་བཙུགས་གནང་པ་དེ་གིས་བོད་མི་རུབ་སྡོད་ཀྱི་གཞིས་ཆགས་བཙུགས་གནང་པ་དེ་གིས་ད་ང་ཚོ་ད་ལྟ་བར་དུ་འཐབ་རྩོད་གནས་ཐུབ་ཡས་ཀྱི་མ་རྩ་འདྲ་བོ་དེ་གཙོ་བོ་གཅིག་འདི་ཆགས་བསྡད་ཡོད་རེད། རུབ་སྡོད་གཞིས་ཆགས་ཡོད་པའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་བོད་པ་ལ་སློབ་གྲྭ་ཟུར་དུ་བོད་ཡིག་བསླབ་ཡག་གི་ཡོད་པའི་གི་སློབ་གྲྭ་ཟུར་དུ་ཨ་ནི་དགོན་སྡེ་ཟུར་དུ་རིག་གཞུང་ལྟེ་གནས་ཁང་དང་མང་པོ་ཞེ་པོ་ཅིག་ད་ད་ལྟ་འདུག་བྱས་ནས་འདུག་བྱས་ནས་བལྟས་བསྡད་དུས་ཅིག་སྐུ་མདུན་གྱི་དགོངས་པ་འདི་ཚོ་སྔ་ས་སྔ་ས་ནས་དཔེ། ད་ལྟ་ང་ཚོ་ཞུ་བསྡད་ཡ་དེ་གནད་དོན་གཅིག་གཉིས་ཞུ་གི་ཡོད་རེད་མ་གཏོགས་གཅིག་གི་བོད་པའི་གི་སྒྱུ་རྩལ་རིག་རྩལ་དཔེར་ན་ཟློས་གར་སོགས་འདྲ་བོ་དེ་འདྲ་ཡིན་པ་ཡིན་ནའི་སྔ་ས་སྔ་ས་ནས་བཀའ་གནང་འདུག་བ། དེ་ཡིན་དུས་ཙམ་པ་དེ་དུས་ནས་བྱས་ནས་ཕུགས་རྒྱང་རིང་པོ་བྱས་ནས་དགོངས་པ་བཞེས་གནང་ནས་ད་ཕྱོགས་ཡོངས་ནས་དགོངས་པ་བཞེས་གནང་བཞག་རེད་མ་གཏོགས་གཅིག་གི་གནད་དོན་གཅིག་གཅིག་པོ་ལ་ཡ་དགོངས་པ་བཞེས་གནང་བ་དེ་ནི་ཁྱོན་ནས་མི་འདུག་བྱས་ཙང་རྒྱ་ཆེ་ས་ནས་བྱས་བྱས་དཔེ་དགོངས་པ་བཞེས་བྱས་ད་ད་ལྟ་ང་ཚོ་སྒྲིག་འཛུགས་འདུག་སེ་གནས་ཐུབ་ཡ་དེ། འཛམ་བུ་གླིང་གི་བཙན་བྱོལ་བ་གཞན་པ་སུ་གཅིག་ལ་མེད་པའི་སྒྲིག་འཛུགས་ཆགས་བསྡད་འདུག་དེ་རྒྱལ་བ་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་རེད་མ་གཏོགས་གཅིག་གི་གཞན་པ་བཙན་བྱོལ་སྒྲིག་འཛུགས་ཚོ་དེ་འདྲ་ཆགས་དགོས་ཡ་གི་གནས་སྟངས་ཤིག་ཡོད་རེད་བ། དེ་ཡིན་དུས་རྒྱལ་བ་རིན་པོ་ཆེའི་ཕུགས་རྒྱང་དགོངས་པ་དངོས་གནས་ཧང་སང་བ་རེད་ཤག་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཕུགས་རྒྱང་རིང་བའི་དགོངས་བཞེད་དང་འཆར་གཞི་བཀོད་གནང་མཛད་པའི་བཀའ་དྲིན་ཉག་གཅིག་ལ་བརྟེན་ནས། འདས་པའི་ལོ་70་ལ་ཉེ་བའི་རིང་བོད་མི་ཚོ་རྒྱ་བལ་འབྲུག་གསུམ་དང་ཕྱི་རྒྱལ་ཡུལ་གྲུ་བཅས་ཀྱི་ནང་བཙན་བྱོལ་དུ་གནས་དགོས་བྱུང་ཡོད་ན་ཡང་། བོད་ཀྱི་ཆོས་རིག་དང་སྐད་ཡིག་སྲུང་སྐྱོབ་བྱེད་ཐུབ་པ་ཡོད་པ་མ་ཟད། མ་འོངས་བོད་ཀྱི་སོན་རྩ་བོད་ཕྲུག་ཁྲི་ཚོ་བརྒལ་བར་གནའ་དེང་གི་ཤེས་ཡོན་སློབ་སྦྱོང་གནང་ནས། དེང་སྐབས་འཛམ་གླིང་ནང་དཔུང་པ་མཉམ་གཤིབ་ཐུབ་པ་བཟོ་གནང་མཛད། དེས་མ་ཚད། རྒྱ་གར་དང་བལ་ཡུལ་ནང་བོད་མིའི་འདུས་སྡོད་གཞིས་ཆགས་སོགས་ལོགས་སུ་གསར་འཛུགས་གནང་ནས། བོད་མི་རིགས་ཀྱི་ངོ་བོ་གསོན་པར་གནས་ཐུབ་པའི་མཛད་འཕྲིན་བསྐྱངས་འདུག